བརྙན་ཐུང་འདི་གསན་གཟིགས་གནང་མཁན་ཆོས་གྲོགས་ལྷན་རྒྱས་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་བོད་རྒྱལ་ལོ་2148 བོད་ཟླ་3པའི་གནམ་གང་ཆགས་བསྡད་ཡོད་རེད། ལྷན་རྒྱས་ཚང་མ་ད་མ་མཁྱེན་པ་ཡོད་མ་རེད། ང་ཚོ་ད་བོད་བརྒྱུད་ནང་བསྟན་ཞུ་ནའི་རེད། ནང་པ་ཡོངས་རྫོགས་ལ་ཡོངས་སུ་གྲགས་བསྡད་པའི་སྟོན་པའི་དུས་ཆེན་ཁྱད་པར་ཅན་ས་ག་ཟླ་བ་འདི་ད་སང་ཉིན་ནས་དབུ་འཛུགས་ཞུ་དགོས་རེད། ད་ས་ག་ཟླ་བའི་སྐོར་ལ་རྣམ་པ་ཚོ་ལ་ད་ས་ག་ལབ་མཁན་འདི་ག་རེ་ཡིན་མིན་དང་། འདི་འདྲའི་སྐོར་ལ་ད་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། ང་སོ་རུ་གིས་ཞུས་བསྡད་པ་ཡིན་པ་ཡིན་ན་དུས་ཚོད་འཕྲོ་བརླག་སོ་རུ་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་སྟོན་པའི་དུས་ཆེན་ཁྱད་པར་ཅན་ག་རེ་བྱས་ནས་གསུང་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། ད་ས་ག་ཟླ་བའི་ཟླ་བ་ད་གང་ཟག་འདི་ང་རང་ཚོ་ད་འབུམ་འགྱུར་ཟླ་བ་གསུང་གི་རེད། གསུང་དགོས་པའི་གནད་དོན་གཙོ་བོ་འདི་སྟོན་པ་བཀའ་དྲིན་ཅན་དེ་ཉིད་ཅིག་སྐུ་བལྟམས་པའི་མཛད་པ་སྟོན་པའི་དུས་ཆེན། རབ་ཏུ་བྱུང་བའི་མཛད་པ་སྟོན་པའི་དུས་ཆེན། མངོན་པར་རྫོགས་པར་སངས་རྒྱས་པའི་དུས་ཆེན། སྐུ་མྱ་ངན་ལས་འདས་པའི་ད་དུས་ཆེན། ད་ཚེས་པ་15འདི་དུས་ཆེན་གསུམ་འཛོམས་བྱས། ས་ག་ཟླ་བ་ཡོངས་རྫོགས་བརྩིས་པ་ཡིན་པ་ཡིན་ན་དུས་ཆེན་བཞི་འཛོམས་རེད་བ། ད་འཁེལ་གྱི་ཡོད་པ་ཡིན་ཙང་ང་རང་ཚོ་ས་ག་ཟླ་བ་འདི་ཚང་མས་ཀྱི་ད་ས་ག་ཟླ་བ་སླེབས་འགྲོ་འདུག་ཟེར་ནས་ད་ང་རང་ཚོ་དགེ་བ་ལ་དགེ་སྦྱོར་ལ་བརྩོན་ཡས་དང་ཨ་ནི་སྡིག་པ་སྤོང་ཡས་ལ་ད་འབད་རྩོལ་འོས་དེ་ད་འཛམ་གླིང་ཡོངས་ལ་ད་ག་རེ་ཞུ་དགོས་རེད། ད་དགའ་ཞིང་སྤྲོ་ཞིང་ངོས་ནས་འདི་འདྲ་ཞིག་གནང་དགོས་རེད། ད་གནད་འགག་ཆེ་ཤོས་འདི་ང་རང་གིས་ད་བསམ་ཚུལ་ཞུ་ན་ཡང་རེད། རྣམ་པ་ཚོ་ལ་ད་འབོད་སྐུལ་ཞུ་ན་ཡང་རེད། དགེ་བའི་སྐུལ་མ་ཞུས་པ་ཡིན་ན་ཡང་རེད། ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་དུས་ཆེན་ཁྱད་པར་ཅན་གྱི་ཉིན་མོ་དེ་ལ་གཙོ་བོ་འདི་སྐུ་གསུང་ཐུགས་ཀྱི་མཛད་པ་གྲངས་ལས་འདས་པ་ཡོད་རེད་དེ། གཙོ་བོ་འདི་ཁོང་འཛམ་བུ་གླིང་འདི་ལ་འཁྲུངས་དགོས་པའི་རྒྱུ་མཚན། འཁྲུངས་ནས་རྒྱལ་སྲིད་ཐམས་ཅད་སྤངས། དེ་ནས་ལོ་དྲུག་དཀའ་བ་སྤྱད་ནས་ད་ག་རེ་ཞུ་དགོས་རེད། ད་མངོན་པར་རྫོགས་པར་སངས་རྒྱས་པ་དེ་འདྲ་བྱེད་དགོས་པའི་རྒྱུ་མཚན་འདི་ག་རེ་རེད་འདུག་འདི་ཅིག་ང་ཚོ་མཁྱེན་དགོས་ཀྱི་ཡོད་ས་རེད། རེད་བ། ཨ་ནི་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་རྒྱས་པ་ཙམ་དུ་མ་ཟད་ཁོང་གི་ཉམས་མྱོང་གི་ཐོག་ནས་ཨ་ནི་འགྱུར་དུ་མེད་པའི་བདེ་བ་གཏན་གྱི་བདེ་བ་ཐོབ་བཞག་པ་དེ་ཉིད་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ད་བདེ་བ་ལ་བཀོད་པའི་དོན་དག་ལ་ཨ་ནི་ཡུལ་ཝཱ་ར་ཎ་སི་ལ་ད་ཆོས་ཀྱི་འཁོར་ལོ། བདེན་པ་བཞི་གི་ཆོས་ཀྱི་འཁོར་ལོ་བསྐོར། ཨ་ནི་དུས་གཉིས་པ་བྱ་རྒོད་ཕུང་པོ་རི་ལ་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་བསྐོར། དུས་གསུམ་པར་དེ་ནས་ཡུལ་ཡངས་པ་ཅན་དུ་བཀའ་ཐ་མ་ལེགས་བཤད་ཆོས་འཁོར་འོ་དེ་འདྲ་ཅིག་གསུངས་ཡོད་རེད། རེད་བ། གསུང་དགོས་པ་དེ་གཙོ་བོ་ང་དང་ང་སོ་རོ། ཨ་ནི་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་སོང་མཁན། ཨ་ནི་ཞོགས་ཀས་ནས་དགོང་དག་བར་དུ་ད་དགེ་བའི་བསམ་པ་སྣ་གཅིག་སྐྱེ་མ་སྐྱེས་པ་བྱས་སྡིག་པའི་བསམ་པ་རྐྱང་རྐྱང་སྐྱེས་བསྡད་མཁན་དེ་ལ་གཙོ་བོ་དགོངས་ནས་ད་དེ་དག་ཨ་ནི་ད་འཁོར་བའི་སྡུག་བསྔལ་ལས་བྲལ་ནས་ཨ་ནི་གཏན་གྱི་བདེ་བ་ལ་བཀོད་པའི་དོན་དག་ལ་གསུང་གི་ཡོད་ས་རེད། དེ་ཡིན་ཙང་ང་རང་ཚོ་སྟོན་པ་བཀའ་དྲིན་ཅན་གྱི་དུས་ཆེན་དེ་ལ་གཙོ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་གསུང་དེ་ལ་ང་ཚོ་སློབ་སྦྱོང་བྱེད། ཐོས་པ་བྱེད། བསམ་བློ་བཏང་། སྒོམ་རྒྱག་ཡ་དེ་ད་གནད་འགག་ཆེ་ཤོས་དེ་འདི་ཡིན་ས་རེད། རེད་བ། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན། དེ་ཡང་ནི་འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས། རེད་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་སུ་དྲན་ཡས་དེ་ཁོང་གི་གསུང་གི་མཛད་པ་ལ་བལྟས་ནས་ང་རང་ཚོ་བཀའ་དྲིན་རྗེས་སུ་དྲན་དགོས་ཀྱི་འདུག་མ་གཏོགས། དེ་ལས་གཞན་ཨ་ནི་བཀའ་དྲིན་རྗེས་སུ་དྲན་ན་ཡོད་མ་རེད་ཟེར་ནས་ད་རྗེ་བླ་མ་ཙོང་ཁ་པ་ཆེན་པོས་རྟེན་འབྲེལ་བསྟོད་པ་ནང་ལ་གསུངས་ཡོད་རེད་བ། དེ་ཡིན་ཙང་གཙོ་བོ་འདི་ད་སྟོན་པས་གསུངས་བཞག་པའི་གསུང་། ཨ་ནི་སྟོན་པའི་གི་གསུང་དེ་ཉིད་འགྲེལ་པ་མཛད་མཁན་གྱི་ཨ་ནི་པཎ་གྲུབ་17གྱི་གསུང་། དེ་གི་འགྲེལ་པ་མཛད་མཁན་གྱི་ད་བོད་གངས་ཅན་ལྗོངས་ཀྱི་ཆོས་ཀྱི་རིས་སུ་མ་ཆད་པའི་ད་སྐྱེས་ཆེན་དམ་པའི་གསུང་མང་པོ་ཞིག་ཡོད་རེད། འདི་ཚོ་ལ་ཏོག་ཙམ་སློབ་སྦྱོང་ཅིག་གནང་ཐུབ་པ་ཡིན་པ་ཡིན་ན། རེད་བ། ཨ་ནི་ད་ཡིག་ཀློག་མ་ཤེས་མཁན་ཡིན་པ་ཡིན་ན་ཡང་ད་བརྙན་ཐུང་དེ་འདྲ་མང་པོ་མཇལ་ཡོད་རེད། ད་ང་ཚོ་ཡུ་ཊུབ་དེ་འདྲ་ལ་རྒྱལ་བ་རིན་པོ་ཆེ་གཙོས་པའི་ད་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་རྣམ་པ་ཚོ་གིས་ད་གསུང་ཆོས་མང་པོ་ཞེ་པོ་ཡོད་རེད་བ། འདི་ཚོ་ལམ་སང་ལ་གོ་ཐུབ་ཀྱི་མ་རེད་དེ། ཏོག་ཏོག་ཏོག་འབད་རྩོལ་གནང་བ་ཡིན་པ་ཡིན་ན། རེད་བ། ང་རང་ཚོ་སེམས་འདི་དགེ་བའི་ཕྱོགས་ལ་ཏག་ཏག་གནས་ཐུབ་པས། སེམས་འདི་དགེ་བའི་ཕྱོགས་ལ་གནས་ཡོང་དུས་ཨ་ནི་སྡིག་པའི་བསམ་པ་འདི་སླེབས་ཐུབ་ཀྱི་མ་རེད་བ། གཙོ་བོ་དེ་ང་རང་ཚོ་སྡིག་སྤོང་དགེ་སྒྲུབ་ཞུ་ཡས་དེ་སེམས་ཀྱི་སྟེང་དུ་གཙོ་བོ་དགོངས་པ་བཞེས་དགོས་ཀྱི་ཡོད་ས་རེད། རེད་བ། མེད་ན་ལུས་ཀྱི་སྟེང་དུ་སྡིག་སྤོང་དགེ་སྒྲུབ་བསམ་བློ་བཏང་བསྡད་པ་ཡིན་པ་ཡིན་ན་ཨ་ནི་ཁོ་ཏག་ཏག་འགྲིག་གི་ཨ་ཡོད་དྲན་གྱི་འདུག་རེད་བ། དེ་འདྲ་སོང་ཙང་སྟོན་པའི་བཀའ་དྲིན་རྗེས་སུ་དྲན་སྟངས་དེ་འདི་འདྲ་ཞིག་རེད་ཤག་ཨ་ནི་ང་རང་གི་ད་མྱོང་ཚོར་ཞུ་ནའི་རེད། ང་རང་ཚོ་གི་བསམ་ཚུལ་ཞུ་ནའི་རེད། ཨ་ནི་ད་སྤྱི་ཚོགས་ཀྱི་གནས་སྟངས་ལ་དཔག་པའི་རྣམ་པ་ཚོ་ལ་བསམ་ཚུལ་ཚིག་གཅིག་གཉིས་ཅིག་ཞུ་འདོད་བྱུང་། ཨ་ནི་དགེ་བའི་སྐུལ་མ་ཚིག་གཅིག་གཉིས་ཞུ་འདོད་བྱུང་། ག་རེ་ཞུས་པ་ཡིན་པ་ཡིན་ན་ང་རང་ཚོ་ད་ཚང་མས་གནའ་སྔ་མ་དང་མ་འདྲ་བ་ད་ཨ་ནི་བརྙན་ཐུང་དང་བརྙན་འཕྲིན་དང་ད་སྐད་འཕྲིན་དང་ངོ་དེབ་དང་ཨ་ནི་ཨིན་སི་ཊ་གྷ་རམ་དང་དེ་འདྲ་མང་པོ་ཞེ་པོ་བེད་སྤྱོད་བཏང་གནང་གི་ཡོད་རེད་བ། ད་འཛམ་བུ་གླིང་ཚང་མ་སོ་སོ་གི་ལག་པ་ལ་ཡོད་བསྡད་པ་རེད། དེ་འདྲའི་ཡི་དུས་ཚོད་ཀྱི་འདི་ལ་ཚང་མས་ཀྱི་དངོས་གནས་ད་ས་ག་ཟླ་བའི་དུས་ཆེན་དང་དེ་མིན་པའི་ད་ཚེས་བཟང་དུས་བཟང་གི་ད་ཉིན་མོ་འདི་ལ་ནི་དེ་རིང་དམར་ཟས་སྤང་དཀར་ཟས་བསྟེན་ཤོག་ཟེར་ནས། མདོར་ན་ཤ་མ་ཟ་ད་ཤ་མེད་ཟ་ཤོག་ཟེར་ནས་ཚང་མས་ཀྱི་དངོས་གནས་ཚང་མ་ལ་ད་དགེ་བའི་སྐུལ་མ་ཁོ་ཉན་དང་མ་ཉན་ལ་ངས་ད་གནས་ཚུལ་ཁ་ཁ་རེད་དེ། ཚང་མ་གི་ད་བསམ་བློ་གཅིག་པ་ཡོང་གི་མ་རེད། ཚང་མ་གི་ད་བྱེད་ལུགས་བྱེད་སྟངས་གཅིག་པ་ཡོང་གི་མ་རེད་དེ། ཨ་ནི་མི་གཅིག་གཅིག་ལ་དགེ་སྐུལ་བྱེད་ཡས་དེ་ང་རང་ཚོ་ཧ་ལས་པ་གི་དངོས་གནས་སྲོལ་བཟང་པོ་རེད། རེད་བ། ད་ང་འདི་ས་གནས་ནིའུ་ཡོག་བྱང་ཨ་རི་ཕྱོགས་ལ་ནི་ད་ཕལ་ཆེར་ལོ་6་ལ་ཁ་བཏགས་དགོས་རེད། ཚང་མས་ཀྱི་དངོས་གནས་ད་སྐད་འཕྲིན་འདི་འདྲའི་ནང་ལོགས་ལ་དངོས་གནས་ད་སང་ཉིན་གནམ་གང་རེད་ད། སང་ཉིན་ཚེས་པ་15་རེད་ད། སང་ཉིན་ཚེས་པ་8་རེད་ད་ཟེར་ནས་སང་ཉིན་ཤ་མ་ཟ། ཨ་ནི་སང་ཉིན་གཟའ་ལྷག་པ་རེད། རྒྱལ་བའི་ལྷག་དཀར་རེད། ཨ་ནི་ཤ་མེད་ཟ་ཟེར་ནས་ཕར་ཚུར་དགེ་སྐུལ་གནང་མཁན་མང་པོ་ཞེ་པོ་འདུག་དངོས་གནས་དཔེ་ཡག་པོ་རེད། རྗེས་སུ་ཡི་རང་ཞུ་ཡ་རེད། རེད་བ། རེད་བ། དམར་ཟས་སྤང་། དེའི་ནང་ནས་ས་ག་ཟླ་བའི་ས་ག་ཟླ་བ་སླེབས་གྲབས་བྱེད་དུས་ད་ངའི་ངོ་ཤེས་པ་འདི་འདྲའི་མང་པོ་ཞིག་ཡོད་རེད། འདི་ཚོ་ཡིས་ད་ས་ག་ཟླ་བ་ལ་ད་ཤ་ཟ་གི་མེད་ད། རེད་བ། ཤ་མེད་རང་ཟ་གི་ཡིན་ཟེར་ནས་གསུང་མཁན་འདི་འདྲའི་ཡོད་རེད། ཁ་ཤས་ཀྱིས་ད་ཉི་མ་རྟག་པར་ད་ས་ག་ཟླ་བ་ཡོངས་རྫོགས་ད་སྤང་ཐུབ་ཀྱི་མི་འདུག་དེ་ད་ཚེས་པ་8། ཚེས་པ་10། ཚེས་པ་15། ཨ་ནི་གནམ་གང་25་འདི་འདྲ་ལ་ད་ཤ་ཟ་གི་མེད་ད་ཟེར་ནས་གསུང་མཁན་འདི་འདྲའི་འདུག་རེད་བ། དཔེ་ཡག་པོ་རེད། ཡིན་ན་ཡང་ང་རང་གི་བསམ་ཚུལ་འདི་ག་རེ་སླེབས་ཀྱི་འདུག་ཞུས་པ་ཡིན་པ་ཡིན་ན། དངོས་གནས་ད་ས་ག་ཟླ་བའི་ཉིན་ཀ་རེད་བ། ཨ་ནི་དམར་ཟས་སྤང་དཀར་ཟས་སྤོང་བ་ཧ་ལས་པ་རེད་དེ། དེ་གཅིག་པུ་ལ་ད་འབོད་སྐུལ་མ་ཞུ་བ་བྱས་ང་རང་ཚོ་དམར་ཟས་སྤང་དཀར་ཟས་ཟ། ད་ཤ་མ་ཟ་ཤ་མེད་ག་རེ་ཞུ་དགོས་རེད། ད་ཤ་མ་ཟ་ཤ་མེད་ཟ་ཟེར་ནས་གསུང་གི་ཡོད་པ་ནང་བཞིན་ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ཨ་ནི་མི་དགེ་བ་10་གི་རྣམ་གཞག་ཅིག་ཡོད་རེད། འདི་ཚོས་ད་ང་རང་ཚོ་སྲོག་གཅོད་ཀྱི་ཡོད་མ་རེད་ད། དེ་ནས་རྐུ་མ་རྒྱག་གི་ཡོད་མ་རེད་ད། ལོག་གཡེམ་བྱེད་ཀྱི་ཡོད་མ་རེད་ད། རྫུན་བཤད་ཀྱི་ཡོད་མ་རེད། ཕྲ་མ་བྱེད་ཀྱི་ཡོད་མ་རེད། ཚིག་རྩུབ་བཤད་ཀྱི་ཡོད་མ་རེད། ངག་འཁྱལ་བྱེད་ཀྱི་ཡོད་མ་རེད། བརྣབ་སེམས་གནོད་སེམས་ལོག་ལྟ་དེ་འདྲ་བྱེད་ཀྱི་ཡོད་མ་རེད་ད་ཟེར་ནས་ང་ཚོ་གཅིག་འབོད་སྐུལ་ཞུ་ཡས་དེ་དར་སྲོལ་དེ་ཕྱིན་པ་ཡིན་པ་ཡིན་ན། ང་རང་ཚོ་རང་སྐྱིད་པ་གཞན་སྐྱིད་པ། ཨ་ནི་ང་རང་ཚོ་སྤྱི་ཚོགས་སྐྱིད་པ་ཏན་ཏན་ཡོང་གི་ཡོད་ས་རེད། ང་རང་ཚོ་ཤ་མ་ཟ་གཅིག་པུ་མིན་པ་བྱས་རེད་བ། དམར་ཟས་སྤོང་དཀར་ཟས་ཟ་གཅིག་པུ་མིན་པ་བྱས་རེད་བ། ཕར་ཚུར་ཕྱི་རོལ་ནང་ཕན་ཚུན་འབོད་སྐུལ་ཞུ་བའི་སྐབས་ལ་རེད་བ། ཨ་ནི་ཤ་མ་ཟ་ན་ཧ་ལམ་ད་ག་རེ་ཞུ་དགོས་རེད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ས་ག་ཟླ་བ་འདི་ད་དཔེ་དོན་དང་ལྡན་པ་བྱུང་བའི་བཟོ་འདྲ། རེད་བ། ཤ་ད་ཟ་གི་ཡོད་མ་རེད་དེ། ཨ་ནི་ང་རང་ཚོ་མི་དགེ་བ་10་ནང་ལ་འདི་ནང་ལ་འཛུལ་དེ་ནི་ང་དང་ང་ཚོ་ལ་གང་བསྡད་ཡོད་རེད་བ་ད། རེད་བ། ཤ་མ་ཟ་བ་ཡིན་པ་ཡིན་ནའི་ང་ཚོ་གཅིག་ས་ག་ཟླ་བའི་སྐབས་ལ་ད་ཞི་ལུ་མ་དང་འབུ་གྲོག་མ་འདི་འདྲས་ད་འུ་ཐུག་ན་ཟིན་ཡོད་རེད་བ་ད། མི་ད་བསད་ཀྱི་མ་རེད། ཨ་ནི་དུད་འགྲོ་སེམས་ཅན་ད་བསད་ཀྱི་མ་རེད་དེ། ཞི་ལུ་མ་དེ་ཚོ་ཡིན་པ་ཡིན་ན་ལམ་སང་བསད་བཞག་གི་འདུག་བ། རེད་བ། ཨ་ནི་མ་བྱིན་པ་ལེན་པ་ཉུང་ཉུང་རེད། ཡིན་ནའི་འུ་ཐུག་ན་མི། དངུལ་མེད་ན་མི་ད་ས་ག་ཟླ་བའི་མི་ལ་ལྟ་གི་མ་རེད་བ། ད་རྐུ་མ་རྒྱབ་བཞག་གི་རེད་བ། ཨ་ནི་ལོག་གཡེམ་རེད་བ། ད་ལོག་གཡེམ་འདི་རྣམ་པ་ཚོ་ལ་ཞུ་དགོས་ཡོད་མ་རེད། སོ་སོ་གི་ཆུང་མ་ཡོད་ཀྱི་ཡོད་ཀྱི་མི་གཞན་གྱི་ཆུང་མ་ལ་ཨ་ནི་ལུས་འབྲེལ་བྱས་པ་ཡིན་པ་ཡིན་ན་ལོག་གཡེམ་ཆགས་ཀྱི་ཡོད་རེད། འོ་འདི་ང་རང་ཚོ་ཕར་ཚུར་འབོད་སྐུལ་འདི་ཧ་ལམ་གནང་གི་མི་འདུག་བ། ཤ་མ་ཟ་ཟེར་ནས་ས་ག་ཟླ་བ་རེད་ད་སྒོ་ང་ཟ་གི་ཡོད་མ་རེད་ཟེར་ནས་འདི་མ་གཏོགས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་གནས་ད་སྐྱེ་བ་ཕྱི་མ་མི་ལུས་དོན་དང་ལྡན་པ་ཐོབ་པའི་གི་ད་རྒྱུ་གཙོ་བོ་འདི་ལ་ང་རང་ཚོ་འབོད་སྐུལ་ཞུ་མཁན་འདི་ད་གཅིག་བྱས་ན་ང་རང་གིས་མ་གོ་བ་ཡིན་གྱི་རེད། རེད་བ། དེ་ཡིན་ཙང་ཉུང་ཉུང་ཞེ་པོ་རེད་འདུག་བ། དེ་ཡིན་ཙང་ང་ཚོ་འདིའི་ཐོག་ལ་ཡང་འབད་རྩོལ་བྱེད་དགོས་ཀྱི་འདུག་དེ་ནས་རྫུན་བཤད་ཀྱི་མེད་ལབ་ཡ་དེ་རེད་བ། ད་ས་ག་ཟླ་བའི་རིང་ལ་ང་རྫུན་བཤད་ཀྱི་མེད་ལབ་ཡ་དེ། སྤྱི་ཡོངས་ཀྱི་མི་རྫུན་ལབ་མཁན་དེ་བཤད་ཡོད་མ་རེད་དེ། ང་རང་ཚོ་ས་ག་ཟླ་བའི་རིང་ལ་ད་ང་ཚོ་རྫུན་བཤད་ཀྱི་མེད་ད་ཟེར་ནས། ཕྲ་མ་ལབ་མཁན་དེ་ཕར་ཚུར་དཀྲུག་ཡས་མེད། གཅིག་ལ་གཅིག་བཤད། གཉིས་ལ་གཅིག་ཚུར་ཕྱོགས་ལ་གཅིག་བཤད། ཨ་ནི་ང་རང་ཚོ་མི་གཉིས་བར་དེ་དཀྲུག་ཤིང་རྒྱག་པའི་འཁྲུག་བཅུག་ཡས་དེ་འདི་བྱེད་ཀྱི་མེད་ལབ་ཡས་རེད་བ། ཨ་ནི་ཚིག་རྩུབ་བཤད། ཤ་ད་ཟ་གི་ཡོད་མ་རེད་དེ། ཡང་མི་གཅིག་གིས་གཅིག་ལབ་པ་ཡིན་ན་ལམ་སང་ཁོ་རང་འདི་ལ་ཕར་སེམས་ལ་གནོད་པའི་ལས་ཀ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། ཤ་ད་མ་ཟ་བ་རེད་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་དགོངས་པ་དང་མཐུན་ཡོད་མ་རེད་བ། རེད་བ། ཨ་ནི་ང་རྒྱལ། ང་ཚོ་ས་ག་ཟླ་བའི་པར་ཊི་འདི་འདྲ་བཏང་པ་ཡིན་ན་ཆང་ཨ་རག་འཐུང་བསྡད་ནས་དོན་མེད་ཀྱི་སྐད་ཆ་མང་པོ་ཞེ་པོ་བཤད་ཀྱི་ཡོད་རེད་བ། འོ་འདི་འདྲས་ཀྱིས་ང་རང་ཚོ་ཕར་ཚུར་གྲོགས་པོ་ནང་ཕན་ཚུན་སྐད་འཕྲིན་འདི་འདྲས་ལ་འབོད་སྐུལ་ཅིག་ཞུ་ཐུབ་པ་ཡིན་པ་ན། དོན་མེད་ཀྱི་འཆལ་གཏམ་དང་ཨ་ནི་སྤྱི་ཚོགས་འཁྲུག་ཡས་ཀྱི་ད་ལྟ་བརྙན་ཐུང་འདི་འདྲས་ཕར་ཚུར་གང་བྱུང་མང་བྱུང་བཏང་པ་ལས། རེད་བ། ས་ག་ཟླ་བ་རེད། ང་ཚོ་དམར་ཟས་སྤང་། རེད་བ། དཀར་ཟས་བསྟེན། ཨ་ནི་དེ་ནང་ལ་ང་རང་ཚོ་ད་མི་དགེ་བ་བཅུ་གི་ནང་ནས་འོ་དེ་འདྲས་དེ་འདྲས་མ་བྱས་ན་ཡག་པོ་འདུག་ཟེར་ནས་རྫུན་མ་བཤད། ཨ་ནི་ཕར་ཚུར་སྤྱི་ཚོགས་འཁྲུག་ཡས་དང་ནང་མི་ཕན་ཚུན་འཁྲུག་ཡས། དེ་ནས་གྲོགས་པོ་གྲོགས་མོ་ཅིག་ནང་ཕན་ཚུན་འཁྲུག་ཡས་དེ་འདྲས་ཅིག་གི་ད་བྱེད་ཀྱི་མེད་ལབ་མཁན་དེ་ཉུང་ཉུང་ཞེ་པོ་རེད་འདུག་བ། རེད་བ། ཤ་མ་ཟ་ན་དེ་ནས་འགྲིག་གི་ཡོད་པའི་བཟོ་འདྲ། འདི་ངས་ཏག་ཏག་ག་རེ་ཞུ་དགོས་རེད་ད། དེ་ཙམ་གྱིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དུས་ཆེན་ཁྱད་པར་ཅན་སྲུང་བརྩི་བྱས་པ་ཆགས་ཀྱི་མ་རེད་དྲན་གྱི་འདུག་རེད་བ། དེ་ནས་མི་ལ་བརྣབ་སེམས་བྱེད། གནོད་སེམས་བྱེད། འདི་ང་རང་ཚོ་ཡོང་བསྡད་ཀྱི་འདུག་བ། འདིའི་ཐོག་ལ་ང་ད་བརྣབ་སེམས་བྱེད་ཀྱི་མེད། གནོད་སེམས་བྱེད་ཀྱི་མེད། དེ་ནས་རྫུན་བཤད་ཀྱི་མེད། ཕྲ་མ་བྱེད་ཀྱི་མེད། ཚིག་རྩུབ་བཤད་ཀྱི་མེད། ང་རྒྱལ་བྱེད་ཀྱི་མེད་ལབ་མཁན་འདི་ང་རང་ཚོའི་རྒྱུད་སྐུལ་བྱེད་མཁན་ཧ་ལམ་ཏོག་ཙམ་ཉུང་ཉུང་རེད་འདུག་བ། རེད་བ། ཤ་ཟ་གི་ཡོད་མ་རེད་ད། ཤ་ཟ་གི་ཡོད་མ་རེད། ཨ་ནི་ཤ་མ་ཟ་ན་ཨ་ནི་ཕལ་ཆེར་སྟོན་པ་སངས་རྒྱས་བཅོམ་ལྡན་དགོངས་པ་དང་མཐུན་པ། བླ་མའི་དགོངས་པ་དང་མཐུན་པ་དེ་འདྲས་ཅིག་མ་འོངས་པ་ཆགས་མི་སྲིད་པ་མ་རེད། དེ་ཡིན་ཙང་ང་ཚོ་ཤ་མ་ཟ་མཁན་དེ་ཚོ་ལ་རྗེས་སུ་ཡི་རང་ཞུ་གི་ཡོད། ང་རང་ཡིན་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་ཤ་ཏོག་ཏོག་ཟ་གི་ཡོད་རེད་བ། ཤ་ཟ་གི་ཡོད། ཡིན་ན་ཡང་ད་འདི་ལ་ཤ་མ་ཟ་ནས་ང་ཞེ་པོ་ཉམས་ལེན་པ་ཡིན་ཟེར་ནས་ངས་དྲན་གྱི་མི་འདུག་གཙོ་བོ་གཙོ་བོ་འདི་ཤ་ཟ་བ་ཡིན་ན་རེད། མ་ཟ་བ་ཡིན་ན་རེད། ནང་སེམས་འདི་ག་ཚོད་ཚོད་ཀྱིས་སྐྱིད་པ་ཡོང་གི་འདུག་རེད་བ། ནང་སེམས་ལ་སྐྱིད་པ་དང་མ་སྐྱིད་པ་ཡོང་བའི་སྐབས་ལ་རྒྱུ་རྐྱེན་ག་རེ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་འདི་ང་རང་ཚོ་ཡང་སེ་ཡང་སེ་བརྟག་དཔྱད་གནང་ཡ་འདི་གལ་ཆེན་པོ་ཅིག་རེད་ཤག་དེ་ཡིན་ཙང་ངས་དོན་དག་རྡོག་རྡོག་ག་རེ་ཞུ་གི་ཡོད་ཞུ་བ་ཡིན་པ་ཡིན་ན། ཨ་ནི་ས་ག་ཟླ་བ་ལ་ང་ཤ་ཟ་གི་མེད། ཨ་ནི་ས་ག་ཟླ་བ་ལ་ང་ཆང་ཨ་རག་འཐུང་གི་མེད། འདི་གཅིག་པུ་མིན་པ་བྱས། འདི་སྒང་ལ་མི་དགེ་བ་བཅུ་གི་ནང་ནས་སོ་སོ་གིས་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་ལབ་མཁན་འདི་ང་རང་ཚོ་ད་ཉུང་ཉུང་ཞེ་པོ་རེད་འདུག་བ། འོ་འདི་ང་རང་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཤག་རེད་བ། ང་རང་ཚོ་དཔེར་ན་མི་དགེ་བ་བཅུ་ནས་ངག་གིས་ད་རྫུན་བཤད་པ་ཡིན་ན་ག་ཚོད་དཀའ་ངལ་ཡོད་རེད། ཕ་རོལ་པོ་ལ་མགོ་སྐོར་ཞིག་བཏང་། སོ་སོའི་སྡིག་པ་ཞིག་བསགས། རེད་བ། ཕྲ་མ་བྱས་པ་ཡིན་ན་ཕར་བདེ་བ་སྒྲུབ་པའི་གི་ཚབ་དེ་ལ་ཕར་སྡུག་བསྔལ་བཟོས་པ་རེད་བ་ད། རེད་བ། ཁེ་བཟང་ཕྲན་བུ་ཅིག་གི་དོན་དག་ལ། རེད་བ། ཁེ་བཟང་རག་གི་ཡོད་མེད་ད་གང་ཤེས། ཚིག་རྩུབ་བཤད་པ་ཡིན་པ་ཡིན་ན་ཕ་རོལ་པོ་ལ་ག་ཚོད་གནོད་དགོས་པ་རེད། གནོད་པའི་འབྲས་བུ་དེ་ལ་སྡུག་བསྔལ་རེད་བ་ད། ཤ་དང་འབྲེལ་བ་མི་འདུག་བ། རེད་བ། ང་རྒྱལ་བཤད་པ་ཡིན་པ་ཡིན་ན་དོན་མེད་ཀྱི་འཆལ་གཏམ་རེད་བ་ད། ཁ་ནང་ནས་སོ་སོ་ཡི་དབུགས་ནི་བཏང་དགོས་རེད། སྐད་ཆ་ནི་བཤད་དགོས་རེད། འདི་ཚབ་དེ་ལ་སྐད་ཆ་དོན་དང་ལྡན་པ་བཤད། ཨ་ནི་ཅིག་ཆོས་ཕྱོགས་ཀྱི་ཐོག་ནས་བཤད་ཡ་མེད་པ་ཡིན་ན་ད་འཇོག་འདྲ་བོ་ལའང་ཧ་ཧུ་ཕ་རོལ་པོ་ལ་ད་སེམས་པ་སྐྱིད་པོ་ཞིག་བཟོས་ཐུབ་ན་ཁེ་བཟང་རེད་བ། ད་ཤ་ད་ཟ་གི་ཡོད་མ་རེད་དེ། ཨ་ནི་འཆལ་གཏམ་ཁ་མེད་སྣ་མེད་བཤད་བསྡད་པ་ཡིན་ན་འདི་ག་སེ་དགེ་མཚན་ཡོད་མ་རེད་དྲན་གྱི་འདུག་རེད་བ། བརྣབ་སེམས་བྱེད། རེད་བ། ཤ་ད་ཟ་གི་ཡོད་མ་རེད་དེ། ཨ་ནི་ཕ་རོལ་པོ་ལ་ཅ་ལག་ཅིག་ཡོད་དེ་ཅ་ལག་དེ་ང་ལ་བྱུང་ན་བསམ་པའི་བསམ་བློ་ཡོང་བསྡད་ཀྱི་འདུག་བ། ཨ་ནི་གནོད་སེམས་ཡོད་པ་རེད་ང་རང་ཚོ་ལ། ཤ་ད་མ་ཟ་བའི་དབང་དུ་བཏང་པ་ཡིན་ན་གནོད་པའི་ལས་ཀ་བྱེད་བསྡད་པ་ཡིན་ན་ཨ་ནི་སྟོན་པའི་གི་ད་བཀའ་དྲིན་རྗེས་དྲན་ཆགས་མ་སོང་བ། ཨ་ནི་ལོག་ལྟ། ཤ་ད་ཟ་གི་ཡོད་མ་རེད་དེ། ཆང་ཨ་རག་ད་འཐུང་གི་ཡོད་མ་རེད་དེ། རེད་བ། ཨ་ནི་སྐྱེ་བ་ཕྱི་མ་ཡོད་ན་མེད་ན། ལྷ་བླ་མ་ཡོད་ན་མེད་ན། སོ་སོ་གི་སྒང་ལ་ཐུག་ཡོང་དུས་ལྷ་བླ་མ་ཕར་རྡུང་རྒྱག་ཞུ་ཡས། སྐྱེ་བ་སྔ་ཕྱི་རྡུང་རྒྱག་ཞུ་ཡས། ལས་རྒྱུ་འབྲས་རྡུང་རྒྱག་ཞུ་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། འདི་ཚོ་དཔེ་གཟབ་གཟབ་བྱེད་དགོས་འདུག་དེ་ཡིན་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་དམར་ཟས་སྤང་ཐུབ་ན་རབ་རེད། འདི་སྒང་ལ་ནམ་རྒྱུན་འདི་ཏོག་ཙམ་ཙམ་མཆོད་ཀྱི་ཡོད་ན་མ་མཆོད་ན་རྩ་བ་ཉིད་ནས་འགྲིག་གི་མེད་པ་ཡིན་ན། མཆོད་ན་ཕལ་ཆེར་མ་འགྲིག་པ་ཡོད་མ་རེད་དྲན་གྱི་འདུག་ཁོ་དགག་བྱ་དགོས་པ་ཡོད་རེད་བ། ནམ་རྒྱུན་ནི་ང་རང་གིས་ག་རེ་འབོད་སྐུལ་ཞུ་གི་ཡོད་པ་ཡིན་ན། ཞུ་གི་ཡོད་ཞུ་བ་ཡིན་ན། ང་རང་ཚོ་ཁ་ཤས་སོ་ནམ་མེད་པ་ཡིན་ན་ཡང་སྙུང་གཞི་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། རེད་བ། དེ་འདྲའི་མི་དེ་ནམ་རྒྱུན་ད་ཁ་འདོན་དགེ་སྦྱོར་ཡག་པོ་བྱེད་ཀྱི་ཡོད་པ། མི་ལ་གཞན་ཕན་གྱི་བྱ་བ་སྒྲུབ་ཀྱི་ཡོད་པ་ཡིན་ན། མི་དེ་ཤ་མ་ཟ་ནས་ན་བ་དང་ཤ་ཟ་ནས་གཞན་ཕན་གྱི་བྱ་བ་སྒྲུབ་པ་དེ་ན་ག་འདི་ད་དགེ་མཚན་ཆེ་བ་འདུག་འདི་བསམ་བློ་བཏང་དགོས་ཀྱི་འདུག་བ། འོ་དེ་ཡིན་ཙང་ལྷན་རྒྱས་ཚང་མ་ཅིག་ནམ་རྒྱུན་ནས་ཤ་སོ་ནམ་ཤུགས་ཆེན་པོ་ཞེ་པོ་མཆོད་ཀྱི་ཡོད་པ་ཡིན་ན་དེ་ཚོ་ཉུང་དུ་བཏང་། ཉུང་ཉུང་མཆོད་པ་ཡིན་ན་དེ་ལས་ཉུང་དུ་བཏང་། རེད་བ། ཨ་ནི་མཆོད་ཆང་དང་འདི་འདྲའི་ད་མང་པོ་ཞེ་པོ་མཆོད་ཀྱི་ཡོད་ན་ཏོག་ཙམ་ཉུང་དུ་བཏང་། དེ་ལས་ཉུང་ཉུང་མཆོད་ཀྱི་ཡོད་པ་ཡིན་ན་ད་གང་ཐུབ་ཅི་ཐུབ་བཞག་ཐུབ་པའི་འབད་རྩོལ་གནང་། འདི་ང་རང་ཚོ་ཡན་ལག་གི་སྟོན་པའི་བཀའ་དྲིན་རྗེས་དྲན་ཅིག་རེད། རེད་བ། གལ་ཆེ་ཤོས་དེ་མི་དགེ་བ་བཅུ་དེ་ཡག་པོ་ཅིག་སྲུང་ཐུབ་པའི་དེ་འབད་རྩོལ་གནང་ཐུབ་པ་ན་ས་ག་ཟླ་བ་གཅིག་པུ་མ་རེད། དུས་དང་རྣམ་པ་ཀུན་ཏུ། རེད་བ། འོ་དེ་འདྲས་ཀྱི་འབད་རྩོལ་གནང་རོགས་གནང་ཟེར་ནས་ངས་འདི་ཞུ་འདོད་བྱུང་། ད་གལ་ཆེ་ཤོས་དེ་རྫུན་བཤད་ཡ། ཕྲ་མ་བཤད་ཡ། ཚིག་རྩུབ་བཤད་པའི་ང་རྒྱལ་བཤད་ཡ། བརྣབ་སེམས་གནོད་སེམས། ཕྲག་དོག་ང་རྒྱལ་ཁོང་ཁྲོ་འདི་འདྲས་ཅིག་གི་གཞན་དབང་དུ་མ་སོང་བ་དེ་གནང་ཐུབ་པ་ཡིན་པ་ཡིན་ན། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་དྲན་ངོ་མ་འདི་རེད། ཤ་གཅིག་མ་ཟ་བ་དང་ཆང་རེ་མ་འཐུང་བ་ཙམ་གྱིས་སྟོན་པའི་བཀའ་དྲིན་རྗེས་དྲན་རྩ་བ་ཉིད་ནས་འགྲུབ་ཀྱི་མ་རེད་དྲན་གྱི་འདུག་གཅིག་བྱས་ན་ང་རང་ནོར་འཁྲུལ་ནོར་ཡོད་ཀྱི་རེད། འདི་འདྲ་བྱས་པ་ཡིན་ན་དགོངས་དག་ཐུགས་བདེན་ཞུ་ཡས་རེད། དེ་ཡིན་པ་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ཤ་མ་ཟ་ན་ཨ་ནི་ཁྱེད་རང་སངས་རྒྱས་ཀྱི་རེད་ཟེར་ནས་རེད་བ། ཨ་ནི་ཆང་རག་མ་འཐུང་ན་ཁྱེད་རང་སངས་རྒྱས་ཀྱི་རེད། ཨ་ནི་ངས་བཤད་རྒྱུ་གཙོ་བོ་འདི་བསླབ་བྱ་འདི་ཆང་རག་མ་འཐུང་ཤ་མ་ཟ་གཅིག་པུ་ཡིན་ན་ནི་འགྲིག་གི་རེད་བ། ཨོ་ཤ་ཟ་གི་ཡོད་མ་རེད་ཟེར་ནས་རེད་བ། དེ་གཅིག་པུ་མ་རེད་བ། ད་དམར་ཟས་སྤོང་དཀར་ཟས་བསྟེན་ན་རབ་རེད་བ། ད་ཨ་ནི་ཆང་རག་མ་མཆོད། འདིའི་སྒང་ལ་གཙོ་བོ་འདི་མི་དགེ་བ་བཅུ་འདི་ཡག་པོ་ཅིག་སྲུང་རོགས་གནང་ཟེར་ནས་ངས་འདི་འབོད་སྐུལ་ཞུ་ཡ་ཡིན། རེད་བ། འོ་དེ་འདྲས་ཅིག་རེད་ཤག་ད་ད་ལྟ་གཅིག་དྲན་འདོད་དེ་དྲན་པ་བརྗེད་སོང་། རེད་བ། ཨ་ནི་ས་ག་ཟླ་བའི་སྐབས་ལ་འདི་འདྲས་བྱུང་དགོས་རེད་མེད། ནམ་རྒྱུན་གསོལ་ཀྲུམ་ཞུ་མཁན་བྱས། ཨ་ནི་ས་ག་ཟླ་བའི་སྐབས་ལ་ཕར་ཚུར་ཞལ་ལག་འདི་འདྲ་འདི་འདྲས་ཞུ་ནས་ཡང་ཤ་ཟ་གི་མེད་ལབ་ན་ཨུ་ཚུགས་ཁྱོན་ནས་སྐྱོན་གྱི་ཡོད་མ་རེད། འདི་ང་ཚོ་ནོར་འཁྲུལ་ཆེན་པོ་རེད་ཤག་མཆོད་ཆང་རྩ་བ་ཉིད་ནས་མ་མཆོད་མཁན་དེ་ཚོར་ཨུ་ཚུགས་ཞེ་པོ་རྒྱབ། ག་ཡོད་མ་རེད། ཏོག་ཙམ་འཐུང་དང་ཟེར་ནས་འདི་ངས་ནོར་འཁྲུལ་མཐོང་གི་ཡོད་རེད། ནི་ང་ཚོ་ཕར་ཚུར་ཅིག་ཁང་གསོལ་འདི་འདྲས་དང་མི་ཅིག་ཐུག་ག་འགྲོ་བ་ཡིན་ན་ཡིན་གཅིག་མིན་གཅིག་ཨ་རག་ཁྱེར་ནས་འགྲོ་དགོས་ཀྱི་འདུག་བ། འདི་ག་འདྲས་ཡིན་ན། འདི་ཚབ་དེ་ལ་ད་མེ་ཏོག་ར་ཁྱེར། འོ་མ་ར་ཁྱེར། ཞོ་ཡག་པོ་ཅིག་བཟོས། རེད་བ། ཤིང་ཏོག་འདི་འདྲས་ཁྱེར། ཡར་མཆོད་པ་ཕུལ་ཡ་ཡོད་པ། མར་བྱིན་རླབས་ཞུ་ཡ་ཡོད་པ། མེ་ཏོག་ཅིག་ཕུལ་བ་ཡིན་ན་ཕ་རོལ་པོ་ལ་སེམས་པ་སྐྱིད་པ། ཡར་ལྷ་ལ་ཕུལ་ཡ་ཡོད་པ། ར་ཁོ་ཅིག་ཨ་ནི་མཇལ་དར་རེ་རེ་ཁྱེར། ཡིན་གཅིག་མིན་གཅིག་མཆོད་ཆང་དེ་འདྲ་ཕལ་ཆེར་འཁྱེར་དགོས་ཡོད་ཀྱི་མ་རེད་དྲན་གྱི་འདུག་དེ་ཡིན་ཙང་མཆོད་ཆང་མ་མཆོད་མཁན་ཚོ་ལ་ཨུ་ཚུགས་ཁྱོན་ནས་མ་སྐྱོན། ཤ་ཟ་གི་མེད་ལབ་མཁན་ལ་ཨུ་ཚུགས་ཁྱོན་ནས་མ་སྐྱོན། རེད་བ། མི་ས་ག་ཟླ་བའི་རིང་ལ་དུས་དང་རྣམ་པ་ཀུན་ཏུ། དེ་ཡིན་ཙང་གལ་ཆེ་ཤོས་འདི་ཤ་ཟ་གི་མེད། ཨ་ནི་ཆང་ཨ་རག་འཐུང་གི་མེད་ལབ་པ་ལས་ལྷག་པ་ང་རང་ཚོ་ཨ་ནི་འབོད་སྐུལ་ཞུ་བ་ལས་ལྷག་པ་ཨ་ནི་ང་རང་ཚོ་མི་དགེ་བ་བཅུ་དེ་ལ་རྫུན་ཕྲ་མ་ཚིག་རྩུབ་སྤྱི་ཚོགས་དཀྲུག་ཡས་ཀྱི་ལས་ཀ་བྱེད་མཁན་དེ་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་གནང་། རེད་བ། ང་རང་ཚོ་དོན་མེད་ཀྱི་ཕ་རོལ་པོ་ཁོང་ཁྲོ་ལངས། རེད་བ། རང་མ་སྐྱིད་པ་གཞན་མ་སྐྱིད་པ། ས་ག་ཟླ་བའི་རིང་ལ་དོན་མེད་ཀྱི་སྡིག་པ་ཚབས་ཆེན་པོ་བསགས་ན་ཕན་ཐོགས་ག་གེ་བྱུང་མ་སོང་ང་། ཁ་ནང་ནས་ས་ག་ཟླ་བ་ལ་ཞོགས་ཀས་ཡར་ལངས་ནས་མིག་བཙུམ་བཙུམ་འདྲ་བྱེད་ག་བྱེད། ཨ་ནི་ལས་ཀ་འདི་ཨ་ནི་ཕ་རོལ་པོ་ལ་སེམས་པ་སྐྱོ་བའི་ལས་ཀ་བྱེད་ཡས། ཕ་རོལ་པོ་ལ་ད་གནོད་པའི་ལས་ཀ་བྱེད་ཡས། ཨ་ནི་ཕ་རོལ་པོ་ལ་མགོ་སྐོར་བཏང་ཡས་ལས་ཀ་བྱེད་ཡས། རེད་བ། ཨ་ནི་བརྣབ་སེམས་དང་ཕར་གནོད་པའི་ལས་ཀ་བྱེད་ཡས། དེ་ནས་ལས་རྒྱུ་འབྲས་ལབ་མཁན་དེ་ཡོད་ན་མེད་ན་དེ་འདྲ་ཞིག་བསམ་བློ་བཏང་བསྡད་པ་ཡིན་ན་ང་ཚོ་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་འདི་ཚིག་ཙམ་མ་གཏོགས་དོན་ལ་ལག་ལེན་བསྟར་ཐུབ་ཡོད་མ་རེད། དེ་ཡིན་ཙང་ངའི་འབོད་སྐུལ་དེ་ལ་ག་རེ་ཟེར་ཡང་སེ་ཡང་སེ་ད་ཞུ་མཁན་འདྲ་བོ་ཆགས་ཀྱི་འདུག་ད་སྐད་ཆ་བཤད་ཤེས་ཀྱི་མེད་པ་ཡིན་ཙང་ད་བརྡབ་སྐྱོན་ཆགས་འགྲོ་གི་འདུག་བ། ད་གལ་ཆེ་ཤོས་དེ་ང་ཚོ་དམར་ཟས་སྤོང་ང་ཤ་ཟ་གི་མེད་འདི་གཅིག་པུ་ལ་སྤོབས་པ་མ་སྐྱེས་པ་བྱས། གལ་ཆེ་ཤོས་དེ་མི་དགེ་བ་བཅུ་དེ་ལ་ག་ཚོད་ཚོད་ཀྱིས་ང་ཚོ་ཁ་ལོ་ད་བཀག་སྡོམ་བྱེད་ཐུབ་ཀྱི་འདུག་འོ་འདི་འབད་བརྩོན་གནང་རོགས་གནང་ཟེར་ནས་ངས་དེ་སྒེར་གྱི་ངོས་ནས་འབོད་སྐུལ་ཞུ་གི་ཡོད། ལྷན་རྒྱས་ཚང་མས་དེ་འདྲ་ཞིག་ཐུགས་ལ་ད་ངས་ཞུས་ནས་གསན་གྱི་རེད། ད་རྩ་བ་ཉིད་ནས་དྲན་གྱི་མི་འདུག་ཡིན་ན་ཡང་ད་ང་ལ་དགའ་མོས་བྱེད་མཁན་མི་རེ་ཟུང་ཚོ་ཡོད་རེད། རེད་བ། ད་འདི་ཚོ་ལ་ཅིག་ཕན་ཅིག་ཐོགས་ར་མ་ཡོང་རེད་བ། ཕན་ཐོགས་ར་མ་ཡོང་བསམ་ནས་ཀུན་སློང་འདི་ཡིས་ཞུ་གི་ཡོད། ཚང་མས་ཀྱིས་དེ་དེ་བཞིན་དུ་དགོངས་པ་བཞེས་རོགས་གནང་། གལ་ཆེ་ཤོས་འདི་ང་རང་ཚོ་ཞི་འཇམ་ཡོང་ཡ་དང་ས་ག་ཟླ་བའི་རིང་ལ་ཕར་ཚུར་ཁྱོད་དང་ང་དང་ཨ་ནི་ཅིག་ཁ་ལོར་དང་ཕན་ཚུན་འཁྲུག་བསྡད་ཡ་གི་དེ་འདྲས་ཅིག་གི་ད་ཕྱག་ལས་མ་ཡོང་ཡ་གི་ཚང་མས་ཀྱིས་ཐུགས་གཟབ་གནང་རོགས་གནང་། ས་ག་ཟླ་བ་གཅིག་པུ་མིན་པ་དེ་འདྲས་དེ་རིང་ནས་འགོ་བཙུགས་ནས་ད་ཨ་ནི་ང་རང་ཚོ་ད་མི་ཚེ་གང་ཟག་ཅིག་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་གི་བསླབ་བྱ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། ཨ་ནི་འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་ནང་བཞིན་རེད་བ། འོ་དེའི་ཐོག་ལ་འབད་རྩོལ་ཞིག་གནང་རོགས་གནང་ཟེར་ནས་འོ་དེ་འདྲ་ཞིག་ཞུ་ཡ་ཡིན། བཀའ་དྲིན་ཆེ།